ཕྱི་ཟླ་12པའི་ཚེས་6གི་ཉིན་དཔལ་ལྡན་རྒྱུད་སྟོད་གཞི་རིམ་སློབ་གྲྭའི་ལོ་འཁོར་གྲུབ་འབྲས་གཟེངས་རྟགས་ཆེན་མོ་དེར་ཕེབས་པའི་ཁྲིམས་བདག་རྒྱལ་མོ་རིན་པོ་ཆེ་དང་། དཔལ་ལྡན་ཤེས་ཡོན་འགན་འཛིན་ཕྱག་མཛོད་ལགས། ཨ་ནི་སློབ་དགེ་རྣམ་པ་དང་དེར་ཕེབས་པའི་ཨ་ནི་སློབ་ཕྲུག་རྣམ་པའི་རྒན་ལགས་རྣམ་པ་གཙོ་བོ་གྱུར་པའི་སློབ་ཕྲུག་ཚང་མ་ལ་ཡ་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་བའི་དང་ཆབས་ཅིག་ཏུ། ཨ་ནི་2023ལོའི་ལོ་འཁོར་རྒྱུགས་སྤྲོད་ཀྱི་དུས་གྲུབ་འབྲས་དུས་དེ་སྙན་སྒྲོན་ཞུ་རྒྱུ་ཡིན། དེ་བློ་རྒྱུགས་དང་ཨ་ནི་དབྱིན་བོད་ལ་སོགས་པའི་དུས་སྡེ་ཚན་ཁག་གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་དབྱིན་བོད་ལ་སོགས་པའི་དུས་གྲུབ་འབྲས་དུས་མ་སྙན་སྒྲོན་ཞུ་རྒྱུ་ཡིན། དང་པོ་ཨ་ནི་འཛིན་གྲྭ་ལྔ་པ་གི་དུས་བྱས་གྲུབ་འབྲས་དེ་གའི་མ་རུ་བ་ཡིན། ཕྱི་ལོ་2023ཕྱི་ཟླ་12པའི་ཚེས་6ཉིན་དཔལ་ལྡན་རྒྱུད་སྟོད་དཔལ་བསམ་པའི་གཞི་རིམ་འཛིན་གྲྭ་ལྔ་པའི་ལོ་འཁོར་རྒྱུགས་སྤྲོད་ཆེན་མོའི་གྲུབ་འབྲས་རེའུ་མིག་གཤམ་གསལ། གྲལ་རིམ་28བསྟན་འཛིན་ནོར་བུ། རྟགས་གསལ་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ་43། ལན་འདེབས་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ་41རྣམས་ཚེག་གཅིག་ཁྲིམས་ལུགས་སྒྲིག་གཞི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་89། བོད་ཡིག་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་89། ཨིན་ཇི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་91། རི་མོ་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་82། ཡིག་གཟུགས་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་99དང་ཕྱེད་ཀ། ཚོགས་བསྡོམས་བརྒྱ་ཆ་600ནས་ཐོབ་ཆ་ཨ་ནི་508དང་ཚེག་དྲུག་སྤྱི་ཡོངས་བརྒྱ་ཆ་84དང་ཚེག་76། རྩེ་ཕུད་དང་པོ། གནས་རིམ་དང་པོ། གྲལ་རིམ་34བསོད་ནམས་བཀྲ་ཤིས། རྟགས་གསལ་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ་43། ལན་འདེབས་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ་49དང་ཕྱེད་ཀ། ཁྲིམས་ལུགས་སྒྲིག་གཞི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་89། བོད་ཡིག་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་88། ཨིན་ཇི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ71། རི་མོ་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ82། ཡིག་གཟུགས་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་99དང་ཕྱེད་ཀ། ཕྱོགས་བསྡོམས་བརྒྱ་ཆ་600ནས་ཐོབ་ཆ་བརྒྱ་ཆ་489དང་ཚེག་15། སྤྱི་ཡོངས་བརྒྱ་ཆ་100ནས་ཐོབ་ཆ་81དང་ཚེག་52། རྩེ་ཕུད་གཉིས་པ་གནས་རིམ་དང་པོ། གྲལ་རིམ་41བཀྲ་ཤིས་ཚེ་རིང་། རྟགས་གསལ་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ་31དང་ཚེག་75། ལན་འདེབས་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ་40། ཁྲིམས་ལུགས་སྒྲིག་གཞི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་87། བོད་ཡིག་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ73། ཨིན་ཇི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་33དང་ཚེག་གསུམ། ལན་འདེབས་ལ་རྩ་བའི་བརྒྱ་ཆ་50ཚེག་ལྔ། མཚན་ཉིད་སྒྲིག་གཞི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ་100། བོད་ཡིག་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ89། ཨིན་ཇི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ78། རི་མོ་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ73། ཡིག་གཟུགས་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ99དང་ཚེག་ལྔ། ཕྱོགས་བསྡོམས་བརྒྱ་ཆ་600ནས་ཐོབ་ཆ་བརྒྱ་ཆ་519དང་ཚེག་གསུམ། སྤྱི་ཡོངས་བརྒྱ་ཆ་100ནས་86དང་ཚེག་55། རྩེ་ཕུད་དང་པོ། གྲལ་རིམ་68རིན་ཆེན་ཚེ་དབང་། རྟགས་གསལ་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ33དང་ཕྱེད་ཀ། ལན་འདེབས་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ40། མཚན་ཉིད་སྒྲིག་གཞི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ99། བོད་ཡིག་རྩ་བའི་བརྒྱ་ཆ་100ནས་ཐོབ་ཆ98། ཨིན་ཇི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ70། རི་མོ་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ72། ཡིག་གཟུགས་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ99། ཕྱོགས་བསྡོམས་བརྒྱ་ཆ་600ནས་ཐོབ་ཆ་513དང་ཚེག་ལྔ། སྤྱི་ཡོངས་བརྒྱ་ཆ་100ནས་ཐོབ་ཆ85དང་ཚེག་58། ཨང་གཉིས་པ་གནས་རིམ་དང་པོ། གྲལ་རིམ་61ཐུབ་བསྟན་སྐལ་བཟང་། རྟགས་གསལ་ལ་རྩ་བའི་བརྒྱ་ཆ་50ནས་40། ལན་འདེབས་ལ་རྩ་བའི་བརྒྱ་ཆ་100ནས་91དང་95། ཁྲིམས་ལུགས་སྒྲིག་གཞི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ94། བོད་ཡིག་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ85། ཨིན་ཇི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ58། རི་མོ་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ82། ཡིག་གཟུགས་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ99། ཕྱོགས་བསྡོམས་བརྒྱ་ཆ་600ནས་ཐོབ་ཆ499དང་ཚེག་65། སྤྱི་ཡོངས་བརྒྱ་ཆ་100ནས་ཐོབ་ཆ83དང་ཚེག་27། ཨང་གསུམ་པ་གནས་རིམ་དང་པོ། རྒྱུགས་སྤྲོད་ཆེན་མོའི་གྲུབ་འབྲས་སྒྲུབ་ནས་འདུ་ཞུ་མཁན་ཡིན། དང་པོ་གྲལ་རིམ་94རྣམ་རྒྱལ་དབང་ཕྱུག། རྟགས་གསལ་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ43དང་ཚེག་ལྔ། ལན་འདེབས་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ49དང་ཚེག་ལྔ། མཚན་ཉིད་སྒྲིག་གཞི་ལ་རྩ་བའི་བརྒྱ་ཆ་100ནས་100། བོད་ཡིག་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ89། ཨིན་ཇི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ76། རི་མོ་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ93། ཡིག་གཟུགས་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ96། ཕྱོགས་བསྡོམས་བརྒྱ་ཆ་600ནས་ཐོབ་ཆ་བརྒྱ་ཆ་547། སྤྱི་ཡོངས་བརྒྱ་ཆ་100ལ་ཐོབ་ཆ99དང་ཚེག་16། རྩེ་ཕུད་དང་པོ། གྲལ་རིམ་26དྭགས་པོ་བསྟན་འཛིན་ཁ། རྟགས་གསལ་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ43དང་ཕྱེད་ཀ། ལན་འདེབས་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ44དང་ཕྱེད་ཀ། མཚན་ཉིད་སྒྲིག་གཞི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ99དང་ཚེག98། བོད་ཡིག་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ89། ཨིན་ཇི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ86། རི་མོ་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ83། ཡིག་གཟུགས་ལ་རྩ་བའི་བརྒྱ་ཆ་100ནས་97དང་ཕྱེད་ཀ། ཕྱོགས་བསྡོམས་བརྒྱ་ཆ་600ནས་ཐོབ་ཆ་529དང་ཚེག78། སྤྱི་ཡོངས་བརྒྱ་ཆ་100ནས་88དང་ཚེག29། ཨང་གཉིས་པ་གནས་རིམ་དང་པོ། གྲལ་རིམ་24བསྟན་འཛིན་ཀུན་དགའ་ཀ། རྟགས་གསལ་ལ་རྩ་བའི་བརྒྱ་ཆ་50ནས་ཐོབ་ཆ49དང་ཕྱེད་ཀ། ལན་འདེབས་ལ་རྩ་བའི་བརྒྱ་ཆ་44། མཚན་ཉིད་སྒྲིག་གཞི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ100། བོད་ཡིག་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ89དང་ཕྱེད་ཀ། ཨིན་ཇི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ78། རི་མོ་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ68། ཡིག་གཟུགས་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ96དང་ཕྱེད་ཀ། ཕྱོགས་བསྡོམས་བརྒྱ་ཆ་600ནས་ཐོབ་ཆ། ལོ་འཁོར་རྒྱུགས་སྤྲོད་ཆེན་མོའི་གྲུབ་འབྲས་རེའུ་མིག་གཤམ་གསལ། གྲལ་རིམ་99ཕུར་པ་དོན་གྲུབ། བོད་ཡིག་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ95དང་ཕྱེད་ཀ། ཨིན་ཇི་ལ་རྩ་བའི་བརྒྱ་ཆ་100ནས་ཐོབ་ཆ 74། རི་མོ་ལ་རྩ་བའི་100%ནས་ཐོབ་ཆ་72། ཡིག་གཟུགས་ལ་རྩ་བའི་100%ནས་ཐོབ་ཆ་75། ཕྱོགས་བསྡོམས་400%ནས་སུམ་ཆ་16དང་ཕྱེད་ཀ། སྤྱི་ཡོངས་100%ནས་ཐོབ་ཆ་79 དང་ཚེག་12། རྩེ་ཕུད་དང་པོ། དུས་རིམ་དང་པོ་དམ་པ་སྐལ་ལྡན། བོད་ཡིག་ལ་རྩ་བའི་100%ནས་ཐོབ་ཆ་75། ཨིན་ཇི་ལ་རྩ་བའི་100%ནས་ཐོབ་ཆ་73 དང་ཕྱེད་ཀ། རི་མོ་ལ་རྩ་བའི་100%ནས་ཐོབ་ཆ་74། ཡིག་གཟུགས་ལ་རྩ་བའི་100%ནས་ཐོབ་ཆ་90། ཕྱོགས་བསྡོམས་400%ནས་སུམ་ཆ་12དང་ཚེག་5། སྤྱི་ཡོངས་100%ནས་78 དང་ཚེག་12། རྩེ་ཕུད། གཉིས་པ་བཅས་ཨང་དང་གནས་རིམ་དང་པོ། གྲལ་རིམ་73 བསྟན་འཛིན་བསམ། གྲལ་རིམ་53 པད་མ་ཚེ་རིང་། ཨ་ནི་བོད་ཡིག་ལ་རྩ་བའི་100%ནས་ཐོབ་ཆ་79 དང་ཕྱེད་ཀ། ཨིན་ཇི་ལ་རྩ་བའི་100%ནས་ཐོབ་ཆ་76། རི་མོ་ལ་རྩ་བའི་100%ནས་ཐོབ་ཆ་53། ཡིག་གཟུགས་ལ་རྩ་བའི་100%ནས་ཐོབ་ཆ་81། ཕྱོགས་བསྡོམས་400%ནས་ཐོབ་ཆ་299 དང་ཚེག་5། སྤྱི་ཡོངས་100%ནས་ཐོབ་ཆ་74 དང་ཚེག87། ཨང་གསུམ་པ། གནས་རིམ་གཉིས་པ། ལོ་འཁོར་རྒྱུགས་སྤྲོད་ཆེན་མོའི་གྲུབ་འབྲས་རེའུ་མིག་གཤམ་གསལ། གྲལ་རིམ་13 བསྟན་འཛིན་སྤེན་པ། བོད་ཡིག་ལ་རྩ་བའི་100%ནས་ཐོབ་ཆ་95། ཨིན་ཇི་ལ་རྩ་བའི་100%ནས་ཐོབ་ཆ་78། རི་མོ་ལ་རྩ་བའི་100%ནས་ཐོབ་ཆ་90། ཕྱོགས་བསྡོམས་300%ནས་ཐོབ་ཆ་263། ཐོབ་ཆ་སྤྱི་ཡོངས་100%ནས་ཐོབ་ཆ་87 དང་ཚེག66། རྩེ་ཕུད་དང་པོ། གནས་རིམ་དང་པོ། གྲལ་རིམ་52 རྡོ་རྗེ་དབང་འདུས། བོད་ཡིག་ལ་རྩ་བའི་100%ནས་ཐོབ་ཆ་97། ཨིན་ཇི་རྩ་བའི་100%ནས་ཐོབ་ཆ་74། རི་མོ་ལ་རྩ་བའི་100%ནས་ཐོབ་ཆ་90 ཐམ་པ། ཕྱོགས་བསྡོམས་300%ནས་261། སྤྱི་ཡོངས་87%། ཨང་གཉིས་པ། གནས་རིམ་དང་པོ། གྲལ་རིམ་27 བསྟན་འཛིན་ཤེས་རབ། བོད་ཡིག་ལ་རྩ་བའི་100%ནས་ཐོབ་ཆ་87། ཨིན་ཇི་ལ་རྩ་བའི་100%ནས་ཐོབ་ཆ་70། རི་མོ་ལ་རྩ་བའི་100%ནས་ཐོབ་ཆ82། ཕྱོགས་བསྡོམས་300%ནས་ཐོབ་ཆ་239། སྤྱི་ཡོངས་100%ནས་ཐོབ་ཆ79 དང་ཚེག66། ཨང་གསུམ་པ། གནས་རིམ་དང་པོ། དེ་ནས་གྲལ་རིམ་98 བློ་བཟང་རིག་གྲོལ་ཁ། ཕྱོགས་བསྡོམས་300%ནས་ཐོབ་ཆ་229 དང་ཚེག 5། སྤྱི་ཡོངས་100%ནས་ཐོབ་ཆ76 དང་ཚེག 5། ཨང་བཞི་པ། གནས་རིམ་དང་པོ། གྲལ་རིམ་70 ཐམ་པ་བསྟན་འཛིན་བརྩོན་འགྲུས། བསམ་པའི་གཞི་རིམ་སྔོན་འགྲོ་གཉིས་པའི་ལོ་འཁོར་རྒྱུགས་སྤྲོད་ཆེན་མོའི་གྲུབ་འབྲས་རེའུ་མིག་གཤམ་གསལ། གྲལ་རིམ་དགུ་པ་བསྟན་འཛིན་དཔལ་ལྡན། རྩ་བའི་100%ནས་ཐོབ་ཆ་98། ཨིན་ཇི་ལ་རྩ་བའི་100%ནས་ཐོབ་ཆ་90། རི་མོ་ལ་རྩ་བའི་100%ནས་ཐོབ་ཆ88། ཕྱོགས་བསྡོམས་300%ནས་ཐོབ་ཆ་266། སྤྱི་ཡོངས་100%ནས་ཐོབ་ཆ88 དང་ཚེག 6། རྩེ་ཕུད་དང་པོ། གྲལ་རིམ་31 བསྟན་འཛིན་ཆོས་རྒྱལ། བོད་ཡིག་ལ་རྩ་བའི་100%ནས་ཐོབ་ཆ88། ཨིན་ཇི་ལ་རྩ་བའི་100%ནས་ཐོབ་ཆ79། རི་མོ་ལ་རྩ་བའི་100%ནས་ཐོབ་ཆ61། ཕྱོགས་བསྡོམས་300%ནས་ཐོབ་ཆ་237། སྤྱི་ཡོངས་100%ནས་ཐོབ་ཆ79། ཨང་གཉིས་པ། གནས་རིམ་དང་པོ། གྲལ་རིམ་39 བློ་བཟང་ཐོགས་མེད། བོད་ཡིག་ལ་རྩ་བའི་100%ནས་ཐོབ་ཆ78། ཨིན་ཇི་ལ་རྩ་བའི་100%ནས་ཐོབ་ཆ76 དང་ཚེག 5། རི་མོ་ལ་རྩ་བའི་100%ནས་ཐོབ་ཆ82། ཕྱོགས་བསྡོམས་300%ནས་ཐོབ་ཆ236 དང་ཚེག 5། སྤྱི་ཡོངས་100%ནས་ཐོབ་ཆ78 དང་ཚེག83། ཨང་གསུམ་པ། གནས་རིམ་དང་པོ། གྲལ་རིམ་76། ཀློག་ཟིན་པ་ཡིན། ད་ལོ་འཁོར་བློ་རྒྱུགས་རྒྱུགས་སྤྲོད་གྲུབ་འབྲས་དེ་སུ་ང་ཀློག་ཡ་ཡིན། ཕྱི་ལོ་2023 ཕྱི་ཟླ་12པའི་ཚེས་6 དཔལ་ལྡན་འདུས་སྡོད་གཞི་རིམ་སློབ་གྲྭའི་ལོ་འཁོར་བློ་རྒྱུགས་འཛིན་གྲྭ་བཞི་པའི་གྲུབ་འབྲས་གཤམ་གསལ། གྲལ་རིམ་28 བསྟན་འཛིན་ནོར་བུ། བསྟན་འཛིན་ནོར་བུ། ཤོག་གྲངས་52། ཤོག་གྲངས་49 དང་ཕྲེང་གསུམ། རྩེ་ཕུད་དང་པོ། གནས་རིམ་དང་པོ། གྲལ་རིམ་61། 72། རྩེ་ཕུད་གཉིས་པ། ཤོག་གྲངས་བསྡོམས་པས་43། གནས་རིམ་དང་པོ། གྲལ་རིམ་34 བསོད་ནམས་བཀྲ་ཤིས། ཤོག་གྲངས་35 དང་ཕྲེང་གསུམ། ཤོག་གྲངས་43། ཐོབ་ཆ་ཤོག་གྲངས་32། 32། ད་མི་ཆེ་ཆུང་ཚང་མ་ཐོན་ད། ད་ནང་ལོགས་ལ་ག་ས་ད་འབྲི་རང་ཁུ་དུ་ལ་ར་སོ་ཚང་མ་ཐོན་ད། ཨོ་དཔེ་ད་ཅི་རེད་ཤག་ཡང་སྤྱི་ཡོངས་ནས་ཅི་ལྟ་ནས་ནི་ད་ང་ཚོ་དེ་གྲྭ་ཚང་ལ་ད་ནམ་རྒྱུན་ད་རྒྱུགས་སྤྲོད་དེ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་རྒྱུགས་སྤྲོད་ད་སྔགས་ཀྱི་རྒྱུགས་སྤྲོད་རེད་ཟེར། ད་མདོ་གི་རྒྱུགས་སྤྲོད། མདོ་སྔགས་ཟུང་གི་རྒྱུགས་སྤྲོད་རེད་ཟེར་ལྟ་བུ། ད་དེ་ནས་རྣལ་འབྱོར་བློ་སྦྱོང་བྱེད་དུས་ཙམ་པ་ད་ང་ཚོ་ལ་དེ་དགེ་འདུན་དུ་བ་མང་པོ་ཞིག་ཚོགས་མང་པོ་ཞིག་འདུག་འོ་དེ་ཚོ་ལ་ལྟ་དུས་ཙམ་པ་ཡང་གྲུབ་འབྲས་དེ་ཚོ་ལ་ཧང་སང་ཧང་སང་མེད་པ་ཞིག་ཆགས་ཡོང་གི་འདུག་ད་རེ་ཟུང་རེ་ཟུང་ཁ་ཤས་ཤིག་ད་ཡིན། དེ་ལྟ་མི་ཕལ་ཆེར་གྲངས་ཀ་མ་ཐེ་ཡ་མི་འདུག་མི་35ཅིག་རེད་ད། དེ་འདྲ་ཞིག་ཡག་ཐག་ཆོད་ཡག་པོ་ཆགས་ཐུབ་ན་ཡིན་ཤེས། མ་ཤེས་ཡ་ཞེ་དྲག་ཞེ་དྲག་ཁྱད་མཚར་དེ་དེ་འདྲ་ལྟར་བུར་པ་ར་བུར་པ་ར་འགྲོ་དེ་ཡིན་པ་ཆ་བཞག་དེ་ནི་དོ་སྣང་ཞེ་དྲག་མེད་དེ་ཡིན་ད། ད་དེ་ཀུན་སློང་དེ་ག་འདྲ་འདྲ་ཅིག་འཁྱེར་དགོས་ན། ད་དངོས་གནས་ཁོ་ད་ཁྱེད་ཚོ་གྲྭ་ཚང་ན་དེ་ཉིད་མ་འཕྲོད་ས་རུ་ཁོ་དེ་འདྲ་འདྲ་ཅིག་ས་རུ་བཏང་དགོས་ཡ་དེ་འདྲ་ཡོང་གི་འདུག་ཨ་ནི་གཙོ་བོ་གཙོ་བོ་དེ་འདྲ་མ་ཡོང་བ་ད་དེ། ད་ཕྲུ་གུ་ཆུང་ཆུང་ཚོ་ལ་ཞེ་དྲག་ཞེ་དྲག་བཤད་ན་ད་ག་ཚོད་ཅིག་འགོས་ཚུགས་མ་རེད། དེ་ནི་གཙོ་བོ་གཙོ་བོ་ཤག་གི་དགེ་ཚོ་དེ་གལ་ཆེ་ཤོས་དེ་ཏོག་ཙམ་བཏང་ཅིག་དུས་ཙམ་པ་ཤག་གི་དགེ་དེ་གལ་ཆེ་ཤོས་རེད་ཤག་གལ་ཆེ་ཤོས་ནང་གལ་ཤོས་དེ་ཤག་གི་དགེ་དེ་རེད་ཤག་ནི་ཤག་ནང་གི་དགེ་ཚོ་ཡང་ཚང་མ་ན་རྒྱུ་ལ་ཅ་ཅ་འདྲ་ད་ཕྲུ་གུ་ཚོ་ཏོག་ཙམ་ལྟར་ས་ད། ཨོ་ད་སེམས་པ་ཚོ་ད་ཆོས་ལ་འགྲོ་བ་འདྲ་པོ་དང་ད་ཆོས་སུ་འགྲོ་བ་འདྲ་པོ་དེ་འདྲ་ཅིག་ཨ་ནི་ཀུན་སློང་འཁྱེར་སྟངས་འདྲ་པོ་དེ་འདྲ་ཅིག་ བསླབ་བྱ་ཡང་སེ་ཡང་སེ་རྒྱག་རོགས་བྱེད། བསླབ་བྱ་གཅིག་གཉིས་མ་ཡིན་པ་དང་ཡང་སེ་ཡང་སེ་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཡང་དགེ་རྒན་ཁ་ཤས་དེ་བསླབ་བྱ་ནང་བཞིན་རྒྱག་ད་རྒྱག་དགོས་རེད་དེ། དགེ་རྒན་ཁ་ཤས་ཀྱིས་བསླབ་བྱ་ཁ་ཤས་ཅིག་བརྒྱབ་ནས་དེ་ནས་ལམ་སང་ཡང་དགེ་ཕྲུག་གིས་མ་ཉན་ཏེ་ཐང་ཆད་མཁན་འདྲ་པོ་དེ་འདྲ་ཡོད་རེད། དེ་འདྲ་ཡོང་སྲིད་ཀྱི་རེད། འོ་དེ་འདྲ་བྱས་ནས་མ་གནང་རོགས་བྱེད། ཕྲུ་གུ་ཚོ་ལ་དེ་བསླབ་བྱ་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་དེ་ཅིག་ཞུ་བ་ཡིན། དེ་ནས་ད་ལྟ་ནང་བཞིན་ད་དཔེ་བསམ་པ་གིས་ནི་ད། ས་ལ་དང་པོ་གལ་ཆེན་པོ་འདུག་ཕྲུ་གུ་ཆུང་ཆུང་ཚོ་དེ་བདག་པོ་རྒྱག་དགོས་ཡ་གལ་ཆེན་པོ་རེད་ཤག་དེ་ནས་ད་དཔེ་བསམ་པ་གིས་ཚང་མ་ད་ནང་བཞིན་ད་ཕྲུ་གུ་ཚོ་ལ་ཇི་ལྟར་ནི་ད་ང་ཚོ་གི་ད་ག་ས་ད་རིག་གནས་ལས་ཀྱི་ད་སུམ་རྟགས་སྙན་ངག་ད་ག་ས་འོ་ད་དེ་ཞེ་པོ་ཅིག་ཅིག་ཡོད་ཡོད་རེད། ད་ང་ཚོ་ནང་བཞིན་གལ་ཆེན་པོ་འདུག་ད་ང་ཚོ་ཆོས་སྤྱོད་ནང་ལོགས་ནས་ད་མགོ་དགའ་ལྡན་ལྷ་བརྒྱ་མགོ་ནས་ད་ཕྲུ་གུ་ཚོ་ལ་ཏོག་ཙམ་འགྲེལ་བཤད་རྒྱག་ཐུབ་ན་དཔེ་ཡག་པོ་འདུག་ཤག་གི་ཡིན་ན་ད་དེ་ག་ས། ནང་བཞིན་དཔེ་ཚང་མ་ཡིན་ན་འདྲ། དེ་སློབ་གྲྭ་དགེ་རྒན་ཚོ་ཡིན་ན་ད་དངོས་གནས་ད་དེ་ད་བསམ་བློ་ཚང་མ་བོད་ཡིག་ཡག་པོ་རེད། དེ་ནང་བཞིན་ད་ང་ཚོ་བོད་ཆིག་སྒྲིལ་དུ་དམ་པ་ད་དཔེ་བཞག་པ་ཡིན་ན་ད་ཆོས་སྤྱོད་ནང་ནས་དགའ་ལྡན་ལྷ་བརྒྱ་མགོ་ནས་ད་ལ་ཤི་ལོ་ཀ་དེ་དེ་རེད། དེ་ལ་དེ་འགྲེལ་བཤད་རྒྱག་དེ་དགའ་ལྡན་ལྷ་བརྒྱ་ནང་ལོགས་ཀྱི་ད་དེ་ང་ཚོ་ད་ས་ཨོ་ད་ཡན་ལག་བདུན་པ་དེ་དག་ད་ཤི་ལོ་ཀ་རེ་རེ་རེ་ཡན་ལག་བདུན་པ་དེ་དག་སྤྱིར་བཏང་གི་ཡན་ལག་བདུན་པ་དེ་དག་དེ་ནི་ཡན་ལག་བདུན་པ་ཟེར་ནས་གལ་ཆེན་པོ་ཡིན་པ་དང་། དེ་ནི་དེ་འདྲ་བྱས་ནས་ད་ང་ཚོ་སྤྱིར་བཏང་སུམ་རྟགས་སྙན་ངག་ཟེར་ནས་འདུག་ར། ད་མངོན་བརྗོད་དང་སོགས་ཚང་མ་དེ་གཞན་པ་ལ་ནི་དེ་གཞན་པ་ད་མི་དགོས་པ་ཡང་ང་ཚོ་ད་ང་ཚོ་བོད་ལུགས་པ་གི་ད་འདི་གཞུང་གི་ད་ག་ས་ཅི་ལོ་འདྲ་པོ་ད་ད་དབྱིན་ཇི་གི་རྒྱ་གཞུང་ནང་ནས་ལོ་ཤིན་ཏུ་ཅན་འདྲ་པོ་ད་དེ་འདྲ་འདྲ་མི་དགོས་ཀྱི། ང་ཚོ་ཆོས་སྤྱོད་ནང་ལོགས་ད་དགའ་ལྡན་ལྷ་བརྒྱ་ད་དེ་ཡིན་ལྷག་པར་དུ་ནི་བཀའ་གསུམ་པ་ད་ནི་ག་ས་དཔལ་ལྡན་ས་སོགས་ཚོ་ནང་དེ་ག་ས་སྙན་ངག་དང་མངོན་བརྗོད་ཞེ་པོ་ཅིག་ར་དེ་སོགས་ཚོ་ཚོ། ཨ་ནི་སོ་ཤི་ལོ་ཀ་རེ་རེ་རེ་དེ་ན་ལོ་ལོ་བཏང་ནས་ཁོ་ཚོ་ལ་དེ་འདྲ་ཅིག་ག་ས་ལབ་ཡོད་ན་ཡག་པོ་ཆགས་ས་རེད་འདྲ་ཅིག་འདུག་ང་རང་བསམ་བློ་རེད། ད་ས་ཆོས་ལུགས་ཁག་གི་དེ་ཞོག་ཚོ་ལ་ལོ་ཏག་ཏག་དཔེ་ཆ་འདི་བཤད་ཀྱང་ལོ་ཏག་ཏག་ད་དེ་བཟང་སྤྱོད་སྨོན་ལམ་ཁོ་རང་ནང་དེ་ཤི་ལོ་ཀ་དེ་ན་མང་པོ་འགྲོ་ཤག་ད་ལོ་ཏག་ཤག་འདི་རེད། ད་ང་ཚོ། མ་སོ་རེད། ཨ་ནི་དེ་བཞིན་དུ་སློབ་དགེ་རྣམ་པ་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་ཞུ་ཡོད་རེད་བ། དེ་བྱེད་དུས་ཚང་མ་དངོས་གནས་དྲང་གནས་ཀྱི་མི་རྒན་པ་རྣམ་པ་ཚོ་ནི་སློབ་སྦྱོང་སྤྲད་ཡ་དང་ཕྲུ་གུ་ཆུང་ཆུང་ཚོ་སློབ་སྦྱོང་སྤྲད་ཡ་ཧ་ཅང་གི་ཆེ་བ་ཡོད། ལབ་ཁག་པོ་དེ་ནི་ཕྱི་ནང་གི་ས་མང་པོ་ལ་དེ་ཚོ་གི་དཀའ་ལས་ཆེན་པོ་ཞེ་པོ་ཅིག་ཡོད། དེ་ཡོད་དུས་ཚང་མ་ལས་དེ་འཛིན་གྲྭ་གི་ནང་ལོགས་ལས་ད་སློབ་དགེ་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་དཀའ་ལས་ཆེན་པོ་རྒྱབ། ད་དེ་གའི་ཐོག་ནས་ཞབས་ཞུ་ཐུགས་རྗེ་གནང་སྟེ་ང་ཚོ་དཔེ་ཚང་མ་རྒན་རྣམ་པ་གཉིས་རེད། རྒན་རྣམ་པ་གཉིས་ཧ་ཅང་གི་དཀའ་ལས་ཆེན་པོ། དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་རེད། ད་དེ་བྱེད་དུས་ཙམ་པ་ཕྲུ་གུ་ཆུང་ཆུང་འདི་ཚོ་གི་ད་དེ་བཀའ་དྲིན་ཆེན་པོ་ཡིན་པ་ད་ལྟ་ཚོར་ཤེས་ཀྱི་ཡོད་མ་རེད་བསམ་གྱི། ཡིན་ན་ཡང་ཕྲུ་གུ་ཆུང་ཆུང་འདི་ཚོ་དངོས་གནས་དྲང་གནས་ཀྱི་ཐུགས་སེམས་ལ་བསྡད་པ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ཤག་ཚང་གི་རྒན་རྣམ་པ་སོ་སོ་ཚོ་ཏང་གི་ཤག་ལ་མ་ཡོང་དུས་དུས་སུ་ཡར་བཏང་བྱེད་དུས་ཙམ་པ་ལ་ནི་དགེ་རྒན་རྣམ་པ་ཚོ་ད་སུ་དངོས་གནས་དྲང་གནས་ཕྲུ་གུ་ཆུང་ཆུང་ཚོ་སྐྱོང་ཡ་ལས་དཀའ་ལས་ག་འདྲ་ཡོད་མེད་དེ་རྣམ་པ་ཚོ་བྱས་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ད་དེ་ནང་ལོགས་ལ་རྒན་ཚང་མ་ལོག་གི་དགེ་ཕྲུག་སྐྱོང་མ་མྱོང་མཁན་དང་སྐྱོང་མ་ཤེས་མཁན་ཟེར་དེ་ཡོད་མ་རེད། ད་ཡིན་ན་སྐབས་སུ་བབས་པའི་ད་ལྟ་ག་བ་གི་རྒན་རྣམ་པ་ཁག་ཅིག་གི་ཕྲུ་གུ་ཆུང་ཆུང་ཚོ་དེ་ཉར་བསྡད་ཀྱི་ཡོད་རེད། དེ་ཉར་ཡ་དེ་ང་ཚོ་གི་ད་དེ་ཅི་ལབ་དགོས་ར། གྲྭ་ཚང་རང་གི་དེ་མ་འོངས་པ་ན་རྒྱུན་འཛིན་རེད་བ། ད་དངོས་གནས་དྲང་གནས་ཆུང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 ་དེ་ནས་ནི་སློབ་སྦྱོང་སྤྲད་ནས་ཆེན་པོ་ད་ཡོང་ཡ་རེད་མ་གཏོགས་སྤྱིར་ང་ཚོ་ཆེན་པོ་འདུག་ཅིག་ད་དེང་སང་དུས་ཚོད་དུས་ཚོད་རག་ཁག་པོ་འདུག་དེ་བྱེད་དུས་ཚང་མ་ལ་ཧ་ཅང་གི་ཤག་གི་རྒན་རྣམ་པ་ཚོ་ཕྲུ་གུ་ཆུང་ཆུང་ཉར་དེ་ཚོ་ལ་ངས་དམིགས་བསལ་གྱི་གྲྭ་ཚང་གི་ཚབ་ཞུས་དང་ཀ་པ་གི་ངས་བོད་ཆ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་བྱས། དྲང་གནས་ཀྱི་བདག་པོ་བྱས་དེ་ཡག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཕྲུ་གུ་ཆུང་ཆུང་ཚོ་ཏོག་ཙམ་ལྷོད་ཤོག་ཟེར་ན་རྦད་ཤོར་འགྲོ་གི་འདུག་ཆུང་ཆུང་སྐབས་ནས་ཏོག་ཙམ་ལྷོད་ཤོག་ཨ་ནི་ཡར་སེ་སླེབས་དུས་ཙམ་པ་ལས་མ་ཉན། ཨ་ནི་བཤད་ཁག་པོ་དེ་ཏོག་ཙམ་ངན་ལང་ཤོར་འགྲོ་དུས་ཙམ་པ་དེ་ནི་ཨ་ནི་དགེ་རྒན་གྱི་རུ་ཁག་བྲིས་འགྲོ་ཡ་སོང་འདྲ་དེ་དཔེ་དེ་སྐྱོ་པོ་འདྲ་ཆགས་འགྲོ་གི་འདུག་དེ་བྱེད་དུས་ཚང་མ་ནི་དང་པོ་ཆུང་ཆུང་སྐབས་ནས་དངོས་གནས་དྲང་གནས་ཀྱི་སྙིང་པོ་རེད། ག་བ་ཁྲིག་ཁྲིག་ག་བ་ལ་ལབ་དགེ་རྒན་ཚོ་གི་དངོས་གནས་དྲང་གནས་ཀྱི་ད་ལྟ་ཡང་བྱམས་དང་བྱམས་ཆེན་པ་རེད་ལ། མ་འོངས་པ་ལ་ད་ལྟ་དུས་ཚང་མ་ལ་ལོ་ཚང་ཆུང་ཆུང་བྱམས་ཆེན་པ་རེད་དུས་ཡང་དགེ་རྒན་རྣམ་པ་ཚོ་གི་དུས་ནས་དུས་ཡང་ནས་ཡང་དུ་སོ་སོ་རྒན་ཚོ་ནང་པ་ཞིག་དེ་གསོལ་ཇ་འདྲ་གསོལ། ཞལ་ལག་འདྲ་གསོལ། རུ་རུ་གསོལ། དེ་ཕྲུ་གུ་ཚོ་ལ་ཁ་བརྡ་ལབ་རྒྱག་འདྲ་བྱེད་ཀྱི་ཡིན་ན་དཔེ་ཕན་པོ་ཡོད་རེད། དེ་སོ་སོ་དེ་ཉམས་མྱོང་དེ་ཉམས་མྱོང་ཡོད། སོ་སོ་དང་པོ་ལས་ལས་ཡོད་དུས་ཚང་མ་ལས་རྒན་གྱི་ཡར་ཐོན་དང་གཟའ་ཉི་མ་ནང་ཡིན་ལ་ཁ་ལག་ཞིག་བཟོས་པའི་དེ་རིང་རྒན་དེ་སུས་དེ་ནི་ཞལ་ལག་དེ་མཆོད་འབུལ་ཞུ་རྒན་གྱི་ལོ་རྒྱུས་བཤད། ཁ་བརྡ་ལབ་རྒྱག་ཞུ་གི་གནང་དུས་ཚང་མ་དཔེ་ཕན་པོ་ཡོད། ད་ལྟ་ཡང་རྒན་ཚོས་གསུངས་ཡོད་དེ་ད་ལྟ་སེམས་པ་ལ་དུ་བྱས་ནས་སྐྲག་སྟེ་བསྡད་འདུག་ཚོར་བྱུང་། དེ་ཕན་པོ་ཡོད། དེ་ཡིན་དུས་ཚང་མ་ལས་དང་པོ་གཅིག་ལབ་དུས་ཉན་གྱི་མི་འདུག་གཉིས་ལབ་དུས་ཉན་གྱི་མི་འདུག་ཚང་དེ་འདྲ་གི་དང་ཆེ་ཆུང་ཆུང་དེ་འདྲའི་གནང་གི་ཡོད་ཀྱི་མ་རེད། དེ་འདྲའི་གནང་རྒྱུ་མེད་ཡ་རེད། ཡང་ནས་ཡང་དུ་ལབ། ཡང་ནས་ཡང་དུ་ལབ་བྱས་བྱས་ཨ་ནི་ཕྲུ་གུ་ཆུང་ཆུང་རྣམ་པ་ཚོ་ད་ཁྱེད་རང་ཚོ་སློབ་གཉེར་བ་རེད། ད་ལྟ་ང་ཚོ་གཞི་རིམ་གྱི་སློབ་གྲྭ་ཟེར་དེ་ཞུ་གི་ཡོད་རེད། གྲྭ་ས། གྲྭ་ས་ལས་འཛིན་གྱི་རེད། ད་ཁྱོད་རང་ཚོ་ལས་མ་འོངས་པ་ནས་ཕྲུ་གུ་སྐྱིད་པོ་ཆགས་ཡོད། ཨོ་ས། ཨ་ནི་ཞེ་ཞེ་ཞེ་མ་རྒྱལ་ཞིག་ཟིན་སོང་ཚར་སོང་། ཨ་ནི་ད་ཁྱོད་རང་ཚོ་ད་ལྟ་ནས་སློབ་སྦྱོང་བྱེད་དགོས་ཡོད་དུས་ད་ང་རང་ཚང་མ་མཁྱེན་གསལ་རེད། འདི་ན་ཕལ་ཆེར་ངས་ཚང་མ་མི་རིགས་མི་གཅིག་པ། འོ་ཡ་ཕ་མ་མི་གཅིག་པ། ཕ་ངོ་མ་ཤེས་ཚུར་མ་ཤེས་རྐྱང་རྐྱང་དེ་བ་འཛོམས་ཏེ། ད་ལས་དང་འབྲེལ་བ་མང་པོ་བརྒྱུད་འདི་བ་སླེབས་ཡོད་ཚང་མ་རེད་བ། དེ་བྱས་ཙང་ད་ནི་ང་ཚོ་ཆུང་ཆུང་རྐྱང་རྐྱང་རེད། ཆུང་བ་དེ་ཚོ་ཞེ་དྲག་ཞེ་དྲག་ཧ་གོ་མི་ཤེས། འོ་དེ་བྱས་ནས་རྒན་པ་དེ་ཚོ་ག་ཅིག་རེད་ཧ་གོ་རེད། ཨ་ནི་ནས་ངས་ཀྱི་ད་ཐོག་ཐོག་ཐོག་ལ་ཞུ་གི་ཡིན། ཁ་ཁྱེར་བ་དང་དེ་འདྲ་འདྲ་ག་ཞུ་ཞུ་གི་མེད། ཨ་ནི་ཁྱོད་རང་ཚོ་དཔེ་སློབ་གྲྭ་ཡག་པོ་བྱུང་། ད་ལྟ་ཏིག་ཏིག་རེད་བ། དེ་ལ་ག་རེ་ཅིག་ག་རེ་ཅིག་ལ་ཡོང་བ་དེ། ལྟོ་ཟ་ཡ་མེད་ན་དེ་ནས་ཡོང་གི་ཕལ་ཆེར་ཁག་པོ་རེད་བ། ད་ང་ཚོ་མང་མཁྱེན་གྱི་རེད་བ། ད་སློབ་སྦྱོང་ཡོང་ན་ས་མང་བ་དེ་ཡིན་གྱི་རེད། ད་མང་ད་རེ་རེ་ཟུང་རེ་ཟུང་ག་ལ་རེད། ཨ་ནི་ག་རེ་རྒྱུ་མཚན་ག་རེ་ཡིན་ནའི་མིན་ནའི་དེ་སླེབས་པ་དེ་ཨ་ནི་སླེབས་དགོས་ཆེ་བ་ཞིག་མ་ནས་ཁྱོད་རང་ཚོ་སླེབས་ས་ནོར་ཡོད་རེད། ཨ་ཁོ་ས་ཁྱོད་ཚོ་བསམ་པ་ཁ་ཤས་ཡང་དེ་ལས་ཡག་ཟེར་ཅིག་དེ་ལས་དྲག་ཟེར་ཅིག་འགྲོ་ཡ་བསམ་དྲན་གྱི་རེད་ཚང་མས། འཛམ་བུ་གླིང་ཚང་མ་དེང་སང་མི་ཚང་མ་ད་ཚང་མ་ཧ་གོ། ཁྱོད་རང་སྐད་ཅིག་ཕར་སྐད་ཅིག་ཚུར་སྐད་ཅིག་དྲན། འདི་ནང་ལ་དབྱིན་ཇི་གི་བོད་ཡིག་སྦྱང་ཡོད། འདི་ལ་འདི་མཚན་ཉིད་སྦྱང་ཡོད། སོ་སོས་བརྗོད་ན་ཨ་ནི་སྔགས་ག་རེ་ནས་སྦྱང་ཡོད། སོ་སོ་ཡར་ཡར་བྱས་ན་འདི་ལས་ད་ལྟ་འདི་ལས་བྱས་ན་སོ་སོ་གི་བློ་རྒྱ་དང་ཆ་ཚང་ཡོད་པ་ཡིན་ན་དགེ་བཤེས་ལྷ་རམས་དང་དེ་ཚོས་སྦྱང་ཡོད། གྲྭ་ཚང་འདི་ལ་ཆ་བཞག་ནས་དབུ་མ་དང་ཕར་ཕྱིན་ཐོན་སོང་ན་དེ་ནས་མར་གདན་ས་ཕར་འགྲོ་དགེ་ལུགས་རྒྱུགས་སྤྲོད་བཏང་ནས་དགེ་བཤེས་བཏང་ཡ་ཡོད་རེད། ཧ་གོ་སོང་། དེ་ཚོ་ཚང་མ་མཁྱེན་ནས་ཡག་པོ་རེད་ཚང་མ། དགེ་ལུགས་སྤྱིའི་སྒྲིག་གཞི་ནང་ལ་དེ་འདྲ་བཟོས་ཡོད་རེད། ཧ་གོ་སོང་། ང་ཚོ་རྒན་པ་ཚོ་ལས་ཞུ་བྱུང་སོང་། ག་ཅི་ཚང་མ་ད་རྒྱུད་སྟོད་གྲྭ་ཚང་འགྲོ་དུས་དེ་སྔགས་རམས་ཐོན་ཕྱི་ཁ་ནས་ཡོད་ས་མ་རེད་བསམ་དྲན་སྲིད་རེད། དགེ་ལུགས་སྤྱིའི་སྒྲིག་གཞི་ནང་ལ་ཡོད་རེད། རྒྱུད་སྟོད་སྟོད་སྨད་གཉིས་ནས་མར་ཐོན་ནས་ཨ་ནི་དབུ་མ་ཡིན་ནའི་འཛིན་གྲྭ་ག་བ་ཡིན་ནའི་དེ་ནས་དེ་ག་རང་ཕར་གདན་སར་ཕར་ཞུགས་ཆོག་གི་རེད། ཕར་ཞུགས་བྱས་ནས་ཨ་ནི་ཡི་གེ་འཛིན་གྲྭ་ཆ་ཚང་ཐོན་ནས་ཨ་ནི། དགེ་ལུགས་རྒྱུགས་སྤྲོད་བཏང་ནས་ལྷ་རམས་བཞག་ཆོག་པ་རེད། ཧ་གོ་སོང་། སོ་སོ་འཇོན་པ་ཡིན་ན། ཧ་གོ་སོང་། དེང་སང་མེད་པ་ཡིན་ན་དེ་ནང་དེ་དཔེ་ཆ་ཡག་པོ་ལྟ། སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད་དགོས་ད། ང་ཚོ་ཞོགས་ཀས་ནི་གོ་ལ་གོ་ལ་ག་རེ་ཟ་གི་འདུག་ཁྱོད་ལྟ་ཕྱི་ལོགས་མར་འགྲོ་རྒྱ་མོ་འདི་ག་རེ་བྱེད་འདུག་ཅིག་ལྟ་ལ། ཁ་ལག་ག་རེ་ཟ་གི་འདུག་ཁུ་རུ་ག་རེ།